ང་ཚོ་བོད་གངས་ཅན་གྱི་ཞིང་འདི་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་དང་འབྲེལ་བའི་སོག་རིགས་ཁག་མང་པོ་ཅིག་གིས་འཕགས་པ་སྤྱན་རས་གཟིགས་ལབ་དུས་དཔེ་རྩེ་གཅིག་ཏུ་གསོལ་བ་བཏབ་བསྡད་ཡ་ཅིག་དེ་འདྲ་ཞིག་འདུག་ག་ཨ་ནི་ང་རང་ཚོ་ལོ་རྒྱུས་བཤད་པ་ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ནས་མར་བྱས་ནས་ཨ་ནི་ཁྲི་སྲོང་ལྡེ་བཙན་དེ་ཚོའི་གྲས་ད་གལ་ཆེ་ཤོས་སྲོང་བཙན་སྒམ་པོ་རེད་ཤག་སྲོང་བཙན་སྒམ་པོ་དངོས་གནས་དྲང་གནས་ཀྱི་དེ་ཁ་སང་མ་གཞི་ངས་ལབ་ཡིན་བསམ་དྲན་བྱུང་། ཀླད་པ་འདི་གྲུང་པོ་དང་གྱོང་པོ་ཞེ་པོ་ཅིག་རེད་འདུག་ག་ང་རང་ཚོ་བོད་པ་སོ་སོ་རང་གི་བོད་ཡིག་ཅིག་དགོས་ཀྱི་འདུག་ཟེར་ནས་འོ་ད་འབད་བརྩོན་གནང་བྱས་པའི་སྲོང་བཙན་སྒམ་པོས་ང་ཚོ་བོད་ཡིག་འདི་པཱ་ལི་ལ་དཔེ་ལྟ་ཡས་མེད་པ་བྱས། རྒྱ་ཡིག་ལ་དཔེ་ལྟ་ཡས་མེད་པ་བྱས། བྱས་ནས་ད་ལེགས་སྦྱར་གྱི་དེ་དབྱངས་དང་གསལ་བྱེད་བྱས་ནས་ཡོད་པ་དེ་ཡི་དེ་གཞི་ལ་བཞག་ནས་གཙོ་བོ་ང་རང་ཚོ་བོད་པ་རང་གི་བོད་ཡིག་བཟོས་བྱས། ཨ་ནི་ང་རང་ཚོ་ཚང་མ་ལོག་གི་དུས་ད་ལྟ་བར་དུ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ཟེར་ནས་འདུག་བྱས་ནས་དབྱངས་དང་གསལ་བྱེད་དེ་ཡི་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལོག་ལ་གཅིག་གྱུར་བྱས་བྱས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་དེར་དང་མཛད་གཞིར་དང་གཞན་མི་རྒྱ་བཟའ་དང་འཁྲུངས་ས་སྐྱོན། རྒྱ་ནག་གོང་མ་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། རེད་དེ་ཡིན་ནའི་སོ་སོ་བོད་ཡིག་སོ་སོ་རང་གི་ཡི་གེ་བཟོས་བྱས། མི་རྒྱ་བཟའ་མཉམ་དུ་ལ་ཡ་འཁྲུངས་ས་སྐྱོན་བྱས། རྒྱ་མིའི་ཁ་ལག་ཕལ་ཆེར་བཞེས་ཡོད་རེད། ཏན་ཏན་རྒྱ་མིའི་ཁ་ལག་ཞིམ་པོ་དེ་ཚོ་སྤྲད་དེ། རེད་དེ་ཡིན་ནའི་ཡི་གེ་དེ་བོད་པ་རང་གི་ཡི་གེ་ཞིག་དགོས་ཀྱི་འདུག་ག་ཟེར་ནས་དེ་གྱོང་པོ་ཞེ་དྲག་རེད་ཤག་བྱས་ནས་ད། དེ་ནས་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ། ཨ་ནི་ད་ང་རང་ཚོ་བོད་ཡིག་ཅིག་ཡོད་རེད་ད། ད་འདིའི་ཐོག་ནས་སངས་རྒྱས་ཀྱི་ཆོས་ད་དངོས་གནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་གསུངས་པ་ནང་བཞིན་གྱི་གང་ལྟར་དེ་འདྲས་ཀྱི་ད་སངས་རྒྱས་ཀྱི་གཞུང་གླིང་བུ་འདི་ད་བོད་ཡིག་ནང་ལ་བསྒྱུར་དགོས་འདུག་ཟེར་ནས། བཙན་པོ་ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པའི་ནང་ལ་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཡི་དེ་ད་གཞི་ནས་ཅིག་བོད་ཡིག་ནང་ལ་ཡ་བསྒྱུར་ཡ་དེ་འདུག་སེ་འགོ་ཚུགས་པ་རེད། དུས་ད་ལྟ་བར་དུ་ང་རང་ཚང་མ་ལོག་གི་བཀའ་འགྱུར་དང་བསྟན་འགྱུར་ཟེར་ནས། བཀའ་འགྱུར་པོ་ཏི་100་ཙམ་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ཚང་མ་བོད་ཡིག་ནང་ལ་ཡོད་རེད་པ་ད། ས་དེ་ཚོའི་གྲས་སྔར་ཆོས་རྒྱལ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་བྱས། འཕྲལ་སེལ་གྱི་གནས་ཚུལ་ཙམ་ལ་ཡ་བལྟས་ནས་ཨ་ནི་སྲིད་ཇུས་ཐག་གཅོད་མེད་པ་བྱས། ཕུགས་རྒྱང་རིང་པོའི་ཆ་ནས་དགོངས་པ་བཞེས་ནས་གནང་འདུག་ག་བྱས་ཙང་གང་ལྟར་ང་རང་ཚོ་ད་བོད་དེ་རིང་ཁ་སང་དུས་ཚོད་དཔེ་དངོས་གནས་བྱས་ན་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ཉམས་སྨད་པའི་དུས་ཚོད་ཅིག་རེད་དེ། བོད་གངས་ཅན་གྱི་ལྗོངས་ལ་དཔེ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་ཀྱི་དཔེ་ས་དར་རྡོ་དར་དཔེ་རི་བཙུགས་པ་ནང་བཞིན་ཅིག་གི་ད་ཡོད་བསྡད་པ་ཅིག་ཆགས་འདུག་ག་ང་ཚོ་བོད་པའི་སྤུ་གུ་དཔེ་ཆུང་ཆུང་གཅིག་གིས་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་བགྲང་ཤེས་ཡ་རོ། དཔེ་ཆུང་ཆུང་གཅིག་གིས་དཔེ་འབུ་མ་གསོད་ཟེར་ནས་ལབ་བསྡད་ཡ་རོ། ང་ཚོ་དེ་འདྲས་ཀྱི་ད་དཔེ་བག་ཆགས་བཟང་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་ག་ས་དུས་ད་ལྟ་བར་དུ་ད་ག་ད་ང་རང་ཚོའི་བོད་གངས་ཅན་པ་ཚོས་སངས་རྒྱས་ཀྱི་བསྟན་པ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་པའི་གཟུངས་སྔགས་ཡིག་དྲུག་དང་འབྲེལ་བའི་ཐོག་ནས་ཅིག་གང་ལྟར་ང་རང་ཚོའི་བསྟན་པ་ཉམས་པ་མེད་པ་ཅིག་གིས་ང་རང་ཚོ་ཟིན་པ་རེད། ད་དུས་ད་ལྟ་ཆ་བཞག་ན་ ཁོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། བསམ་བཞིན་དུ་དགོས་དབང་གིས་ཆོས་དད་མེད་པ་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་རེད་དེ། བོད་རྒྱ་ཆེ་མི་མང་གི་སེམས་ཀྱི་གཏིང་ལ་ཡོད་བསྡད་པའི་འཕགས་པ་སྤྱན་རས་གཟིགས། ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ཚོའི་གྲས་དེ་ཁྱོན་ནས་ཟུབ་ཐབས་མེད་བསྡད་པ་ཅིག་གི། འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་གི་བརྟན་པོ་ཞེ་པོ་ཞིག་འདུག་ག། ད་དེ་རིང་ཁ་སང་རིམ་པས་ཀྱི་དུས་ཚོད་འགྱུར་བ་ཕྱིན་པའི་ཁ་ཐུག་ལ་རྒྱ་ནག་ནང་ལ་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་ཡ། ངས་ད་ངོ་ཤེས་པ་ཞིག་གིས་རྒྱ་ནག་དེ་བ་ཕལ་ཆེར་ཀན་སུའུ་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོ་གཅིག་གི་ད་གང་ལྟར་དགེ་རྒན་གཅིག་བོད་ཀྱི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་འཁྲུལ་མེད་རེད་ཤག། ཨེ་ནི་ཆོས་དེ་ཁོ་རིགས་པ་དང་ལྡན་པ་ཅིག་རེད་ཤག་ཟེར་ནས། འོ་ད་རྒྱ་མི་མཁས་དབང་ཅིག་གིས་དེ་འདྲ་བཤད་འདུག་ག། ས་འདི་རེད་ཤག། དེ་གི་ད་ངས་མགོ་དེ་ཞུ་ཡག་གི། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཆེ་རྣམས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། འོ་ད་གང་ལྟར་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ནས་ཨེ་ནི་བཤད་བཞག་མཁན་ཅིག། ད་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་དང་། ད་དེའི་གཉེན་པོ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ད་དེ་རེད། ད་དེ་ཉམས་སུ་ལེན་པའི་ཁ་ཐུག་ལ་ཡང་སྔོན་ལ་ལུས་ངག་གི་ཉེས་སྤྱོད་སྡོམ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཅེས་གསུངས་བཞག་དེ་འདྲ་རེད་འདུག་ག། བྱས་ཙང་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཆོས་དད་ཡོད་པ་མང་པོ་ཞེ་དྲག་ཡོད་རེད། ཨེ་ནི་ནང་པའི་ཆོས་དད་ཡོད་པ་ཡང་མང་པོ་ཡོད་རེད། ཡོད་རེད་དེ་ཡིན་ནའི་གཅིག་གིས་འདི་འདྲའི་གི་རྒྱུ་མཚན་ལྡན་པའི་ཐོག་ནས་ཕར་འདུག་སེ་འགྲེལ་བཤད་རྒྱག་ཡོད་བསྡད་པ་འདི་ང་ཚོ་བོད་ལ་ཡོད་བསྡད་པའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གང་ལྟར་ཨེ་ནི་ང་རང་ཚོ་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་སྤུས་དག་ཤོས་རེད་ཤག། དཔེར་ན་ང་རང་ཆ་བཞག་ན་ཕ་ཡུལ་ནས་ཡར་ཐོག་མ་མེད་དཔལ་ལྡན་ལྷ་མོའི་བླ་མཚོ་ནང་ལ་ཡར་ཨ་ཀ་མ་ཟེར་ཡག་གི་འབྲུ་གསུམ་ཞིག་བསྟན་བྱས། ཨེ་ནི་དེ་གོ་བ་རུ་སླེབས་པའི་ཁ་ཐུག་ལ་ཨ་ཟེར་ཡག་དེ་ཨ་མདོ་བྱས། ཀ་ཟེར་ཡག་དེ་སྐུ་འབུམ་བྱས། ཨེ་ནི་མ་དེ་ཨེ་ནི་གསལ་པོ་སྐད་ཡོད་མ་རེད་དེ། ཕལ་ཆེར་ཡང་དེ་དུས་དེ་བ་ལུང་བསྟན་དཔེ་ཆ་ཅིག་ནང་ལོགས་ལ་སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་ཟེར་ཅིག་ཡོད་རེད། བྱས་ཙང་ཀ་ཨེ་ནི་ང་བུ་རེད། མ་གཞི་ལྷ་མོ་ཚེ་རིང་བུ་མོའི་མིང་ཐོགས་བསྡད་ཡོད་རེད། ཨེ་ནི་ང་ཨེ་ནི་ལྷ་མོ་དོན་གྲུབ་ཟེར་ནས། ཨོ་དེ་འདྲའི་ཅིག་གིས་ད་གང་ལྟར་ཕ་ཡུལ་ནས་ཡར་དུ་བོད་གངས་ཅན་གྱི་ལྗོངས་ལ་ཡར་འབྱོར་ནས། གང་ལྟར་དུས་ད་ལྟ་བར་དུ་སློབ་གཉེར་ག་ལ་གང་འཚམ་བརྒྱབ་ཡོད་རེད། ཨེ་ནི་མཚན་ཞིབ་ཏུ་བྱས་ནས་སྒྲོ་འདོགས་བཅད་ཡག་དེ་འདྲ་དགའ་རབ་བཅད་ཡོད་རེད། འདི་ནས་ཚུར་རྒྱ་གར་ལ་སླེབས་ནས་ཆོས་ལུགས་འདྲ་མི་འདྲའི་མི་སྣ་ཐུག་ཡག་དང་། ད་ག་ནང་བཞིན་གྱི་ཚན་རིག་པ་ཆོས་ཁས་མི་ལེན་མཁན་དེ་འདྲའི་མང་པོ་ངས་ཐུག་གི་ཡོད་རེད། ཨེ་ནི་ལྷག་པར་ཚན་རིག་པ་ཚོའི་ནང་ལ་སེམས་ཁམས་རིག་པའི་ཨེ་ནི་བསམ་བློའི་འགྲོ་སྟངས་ཐོག་ལ་ཡ་དོ་སྣང་ཡོད་མཁན་དེ་འདྲའི་ཡོང་གི་འདུག་ག། འོ་ད་དེ་ཚོའི་གྲས་ཀྱི་སེམས་ཁམས་རིག་པའི་རྣམ་གཞག་དཔེ་གསལ་ཤོས་ཅིག་དེ་བོད་ཀྱི་ད་ནང་དོན་རིག་པའི་ནང་ལ་ཡོད་པ་ཡིན་དུས་ཙང་ནས་དེ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་འདུག། བྱས་ཙང་ང་གྲོགས་པོ་མང་པོ་ཡོད། ཚན་རིག་པ་གྲོགས་པོ་མང་པོ་ཡོད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ད་ཡོད་བསྡད་པའི་ད་ཆོས་དེ་དངོས་གནས་དྲང་གནས་ཀྱི་རིག་པ་དང་ལྡན་པ། ཨེ་ནི་ ཕར་འདུག་སེ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཚན་རིག་དང་མཐུན་པ་ཅིག་གི་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་ལ་ནི་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཁོ་གཞན་དང་མི་འདྲ་ཅིག་གི་ད་ཆགས་བསྡད་ཡོད་རེད། ས་ད་ང་རང་ཚོས་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན་སློབ་གཉེར་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ལུས་ལ་གྲྭ་ཆས་གོན་ཐུབ་ཚོད་ཅིག་མ་ཡིན་པ། ད་ག་ནང་བཞིན་གྱི་ལག་པ་ཨེ་ནི་ཕྲེང་བ་འཁྱེར་ཨེ་ནི་ཐལ་མོ་སྦྱར་ནས་སྐྱབས་སུ་ཟེར་ཡ་དེ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཆོས་ག་འདྲ་ཞིག་ཡིན་པ་དེ་ཡིན་དེ་སློབ་གཉེར་བརྒྱབ་ནས་སློབ་སྦྱོང་བྱས་ནས་གང་ལྟར་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་དེ་དེ་རིང་ད་མི་དུས་ཚིགས་ཁྱད་པར་ཅན་རེད། དེ་ཨེ་ནི་ང་ཚོ་རུག་རུག་བྱས་འདུས་བསྡད་པ། ད་འདི་ཡི་དེ་ངས་འདི་ཞུ་འདོད་བྱུང་། ང་རང་ཚོ་རང་ལ་ཡ་ཕ་མེས་ཀྱི་གཅེས་ནོར་དེ་འདྲའི་གི་ད་སྤུས་དག་པོ་བྱས་བསྡད་པ་འདི་ད་ང་ཚོ་བདག་པོ་བརྒྱབ་ནས། བོད་པ་རང་ཉིད་ཀྱི་སངས་རྒྱས་པའི་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་གནས་ཚུལ་འདི་བདག་པོ་བརྒྱབ་ནས་བོད་ཀྱི་སློབ་སྦྱོང་དང་ཨེ་ནི་ཉམས་ལེན་དང་སློབ་སྦྱོང་དང་ཉམས་ལེན་ཟུང་འབྲེལ་གྱི་ཐོག་ནས་དེ་འདྲ་ཞིག་བྱས་པ་ཙམ་དུ་མ་ཟད་པའི་ཨེ་ནི་འཛམ་བུ་གླིང་གཞན་ལ་ཡིན་ནའི་ཨ་ད་བར་དུ་ཕན་ཐོགས་གང་འཚམ་བྱུང་ཡོད་རེད། འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ནང་པའི་ཆོས་ཚོགས་མང་པོ་འདུག་ག་བྱས་ཙང་དེ་ཚོའི་གྲས་དེ་ག་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་རུ་བོད་ཀྱི་དམིགས་བསལ་ཅིག་བྱེད་བསྡད་ཡ་ཅིག་གི་ཨེ་ནི་གལ་ཆེ་ཞིག་ཀླུ་སྒྲུབ་ཀྱི་གཞུང་དེ་ཚོའི་གྲས་དེ་རིགས་པ་ཤ་སྟག་ཐོག་ནས་འདུག་འགྲོ་བསྡད་ཀྱི་འདུག་ག་ཨེ་ནི། དབུ་མ་འཇུག་པའི་ནང་ལ་ད་ག་ནང་བཞིན་གྱི་རིགས་པ་རང་གི་འདུག་སེ་དཔྱད་པ་མ་གཏོགས་སྐྱབས་སུ་མཆི་ཟེར་ནས་བཞག་གི་མི་འདུག་ག་ད་ལྟ་དབུ་མ་འཇུག་པའི་ནང་ལ། དེ་ཉིད་བཤད་ཟིན་ཟབ་མོ་འཇིགས་རུང་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས་སློབ་དཔོན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་གྱད་དེ་གིས་ཟབ་མོ་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་ཐུགས་ལ་ཆུད་ཀྱི་ཡོད་མ་རེད་ཟེར་ནས་དེ་འདྲ་གསུང་གི་འདུག་ག་ཨེ་ད་ག་ནང་བཞིན་གྱི་ཁོ་ར་སངས་རྒྱས་པའི་ཆོས་དེ་ནི་དེ་རིགས་པས་དཔྱད་པ་བྱེད་ཡ་ཡོད་བསྡད་པ་ཅིག་གི་དེ་འདྲ་ཡིན་དུས་ཙང་ནས་དབུ་མ་འཇུག་པའི་ནང་ལ་ཡ་ དེ་ལྟར་བློ་གྲོས་ཟེར་གྱི་སྣང་བ་ཟད་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། འདིའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། ཨེ་ནི་ང་རང་ཚོ་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་དེ་ཐབས་ཤེས་ཀྱི་ལམ་ལ་བརྟེན་ནས་འདུག་ཟེར་ནས་ད་འགྲོ་ཡ་ཅིག་གི་གསུང་གི་འདུག་ག་ད་དེའི་སྔོན་ལ་ཡང་ཕྱིན་ཅི་མ་ལོག་པའི་གོ་བ་ཡག་པོ་ཞིག་ཡོང་བ་ལ་སྔོན་ལ་རྣམ་རྟོག་འཁྲུལ་པ་ཕྱིན་ཅི་ལོག་གི་བློ་དེ་དེ་ངོ་ཤེས་པ་བྱེད་དགོས་ཀྱི་ཡོད་རེད། དེའི་དབུ་མ་འཇུག་པའི་ནང་ལ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་བཞིན་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བའང་གིས་ཡིན་པར་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར། ད་དབུ་མ་འཇུག་པའི་ཚིག་འདི་ཚོའི་གྲས་འདི་ཞེ་པོ་ཅིག་ཟབ་པོ་འདུག་ག་ད་འདི་གི་ཁུངས་གཏུགས་ས་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ད་འདི་ཁུངས་གཏུགས་ས་ཆགས་ཀྱི་ཡོད་རེད། དབུ་མ་རིགས་ཚོགས་ཀྱི་གཞུང་དེ་ཚོ་གྲས་དེ། ང་རང་ཚོ་འདུག་པ་ར་པ་ར་འདུག་ཏོག་ཏོག་ཀློག་པ་ཡིན་ན་ཞེ་པོ་ཅིག་རེད་ཤག་ད་གིན་རང་ངས་ཞོགས་ཇ་བྱེད་པའི་ཁ་ཐུག་ལ་ཡ་དབུ་མ་རྩ་བ་ཤེས་རབ་ཀྱི་མ་འདུག་ཀློག་ནས་དེ་གཞུག་ཏུ་མ་སླེབས་བསྡད་ཡོད། ཞེ་པོ་ཅིག་རེད་ཤག་སེམས་ལ་ཕན་པོ། རིགས་པ་དང་ལྡན་པ། རྒྱུ་མཚན་དང་ལྡན་པ། དངོས་ཡོད་གནས་ཚུལ་ལ་སེམས་མ་དུལ་བ་བྱེད་མཁན་གྱི་ཉོན་མོངས་དུག་གསུམ་གྱི་མཚང་བརྟོལ་ནས་ཉོན་མོངས་དུག་གསུམ་མར་ཞི་ཤུགས་ཆག་ཡག་ཅིག་གི་ཞེ་པོ་ཅིག་རེད་ཤག་བྱས་ཙང་གོ་ང་རང་ཚོ་བོད་ལ་ཡ་གང་ལྟར་དེ་འདྲས་ཀྱི་ད་རིག་གཞུང་ཆོས་གཞན་དང་མི་འདྲ་ཅིག་ད་ཡོད་བསྡད་པ། ད་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ངས་འདི་བཤད་ཆོག་གི་རེད། ང་ཆ་བཞག་ན་ཨ་ནི་ཨ་མདོའི་ཕྲུ་གུ་ཅིག་མདོ་སྨད་ནས་ཡར་སླེབས་བསྡད་པའི་ཨ་མདོའི་ཕྲུ་གུ་ཅིག་ཡོངས་འཛིན་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དཔེ་ཆ་ཏོག་ཙམ་བལྟས་ཡོད་རེད། དེ་འདྲ་ཅིག་བྱེད་དུས་ཙང་ནས་འོ་ད་དེ་འདྲས་ཀྱི་ཅིག་གི་མཁས་དབང་ང་ཡིན་ཟེར་མཁན་ཅིག་ཐུག་ནས་སྐད་ཆ་བཤད་དུས་ཞུམ་དགོས་ཡ་ཁྱོན་ནས་མི་འདུག་ག་དེ་ང་རང་ཚོ་བོད་ཀྱི་རིག་གཞུང་རེད་ད། ཙང་ཁྱེད་རང་ཚོ་ཕྲུ་གུ་ཚོས་དོ་སྣང་བྱས། ཨ་ནི་ང་ཚོ་རྒྱ་གར་ལ་ཡ་ཐོག་མར་སླེབས་འགྲོ་དེ་ནེ་རུ་ལ་ཡ་ང་ཚོ་བོད་པའི་ཕྲུ་གུ་ཚོ་ཨ་ནི་བོད་སྐད་ཟུར་དུ་ང་ཚོ་ཡོད་པ། བོད་ཡིག་དང་བོད་སྐད་ཟུར་དུ་ཡོད་པ་ཡིན་དུས་ང་ཚོའི་སློབ་གྲྭ་ལ་ཡ་བོད་ཡིག་དང་བོད་སྐད་སློབ་ཡག་དགོས་ཀྱི་ཟེར་ནས་ནེ་རུ་ལ་ངས་ཞུས་པ་རེད། འོ་ད་ནེ་རུ་དེ་རྒྱབ་སྐྱོར་གཙང་མ་གནང་སོང་། འདུག་ཟེར་ནས་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་བོད་པའི་སློབ་གྲྭ་ཟུར་དུ་བཙུགས། དེའི་ནང་ལོགས་ལ་བོད་པའི་སྐད་ཡིག་བསླབ་ཡག་ཡོད་བསྡད་པ་ཅིག་གིས་ང་ཚོ་འདུག་སེ་ད་བྱུང་བ་རེད། བྱས་ཙང་ང་ཚོ་ལུས་པོའི་ཆ་ནས་ཡུལ་གྱར་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་གི་བསམ་བློའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་དེ་དཔེ་སེམས་ཐག་ཉེ་པོ་བྱས་བསྡད་བསྡད་ཀྱི་ཡོད་རེད་བ། ཨེ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་སྐོར་དེ་ཨེ་ནི་ཅིག་འགྲེལ་བཤད་རོ་ག་ཚོད་ཡོང་ཡོང་ངས་འདུག་སེ་རྒྱབ་བསྡད་ཀྱི་ཡོད་རེད། འོ་འདུག་སེ་ཡིན། ཙང་དེར་དེ་ཁྱེད་རང་ཚོ་མི་ཆོས་ཞུ་བ་སྤྱི་དང་ལྷག་པར་ཨེ་ནི་ང་ཚོ་སློབ་གྲྭ་གཞོན་སྐྱེས་ཡོད་པ་ཡིན་དུས་ཙང་ནས་ང་འདི་ལབ་སྙིང་འདོད་སོང་། ཨེ་ནི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་བྱ་དགོས་རེད། ཤེས་སོང་ཨ། ད་ང་ཡང་ལོ་ཡར་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་ལོ་བཅུ་ཕྲག་ཕལ་ཆེར་བསྡད་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ཧུར་ཐག་བྱེད་ཤོག་ཨ། ངས་འགོ་ཁྲིད་ལམ་སྟོན་བྱས། པུས་མོ་ཏོག་ཙམ་མ་བདེ་རེ་ཞིག་འདུག་གལ་སྲིད་དགོས་གལ་བྱུང་ན་ངས་འཁར་རྒྱུག་ཞིག་བཙུགས་བྱས་འགྲོ་བསྡད་ཡ་ཅིག་དེ་མེད་ན་ཡང་དེ་ག་སོ་རེད། རྐུབ་བཀྱག་སྒང་འདུག་བསྡད་བྱས། ང་ཚོ་བོད་སྐད་དེ་འདྲ་ཟེར་ང་སྲབ་ཤ་མེ་འབར་ཟེར་ཅིག་མ་རྐང་པ་ཡག་པོ་ཞིག་བཙུགས་མ་ཐུབ་པ་བྱས་ས་ལ་མར་འདུག་བསྡད་དགོས་ཅིག་ཡིན་ནའི་ཁ་ནས་མེ་འབར་ནང་བཞིན་བཤད་ཡོད། སྲབ་ཤ་མེ་འབར་བྱས་ཙང་ང་དེ་ཕལ་ཆེར་སྲབ་ཤ་མེ་འབར་གྱི་གཡའ་རུ་ཧབ་ཙམ་ཡོད་རེད་ད། ད་མདོ་དོན་ད་དེ་རིང་ང་རང་ཚོ་དེ་སྨོན་ལམ་གྱི་དུས་ཆེན་དང་འབྲེལ་ནས་འོ་ད་འདུག་སེ་རུག་རུག་བྱས་བྱུང་བ་རེད། ཁྱེད་རང་ཚང་མ་ལོག་གི་དཔེ་སེམས་ཤུགས་སྐྱེད་ནས་ང་བོད་པ་ཡིན། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། རྗེས་འབྲང་ཞིག་ཡིན། འཕགས་པ་ཀླུ་སྒྲུབ་ཀྱི་ལྟ་གྲུབ་འཛིན་མཁན། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་ཐོག་ནས་ག་པ་གི་ཡིན་ནའི་ག་རེ་ཡིན་ན་ག་རེ་ཡིན་ན་ག་ཡིན་ན་ཟེར་ནས་བརྟག་དཔྱད་བྱེད་ཡ་ཅིག་གི་ཅིག་ཕ་གི་ཅིག་རེད་ཟེར་ཚད་ལོག་ལ་ཆ་མ་བཞག་པ་བྱས། ག་རེ་ཡིན་ན་ག་རེ་ཡིན་ན་ཟེར་ནས་ག་དུས་ཡིན་ནའི་དྲི་བ་སླེབས་ཡ་ཅིག་གི་འདི་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚོ་ལུང་པ་བྲལ་བྱས་ད་བཙན་བྱོལ་བ་ཞིག་བསྡད་ཡོད་རེད་དེ། ཡིན་ནའི་བཙན་བྱོལ་བའི་འདྲ་འདྲའི་ནང་ནས་མི་འདྲ་ཅིག་གི་ ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་ཚང་མས་ཧུར་ཐག་བྱས་བྱས་བདག་པོ་བརྒྱབ་པ་རེད། ད་དུང་ཧུར་ཐག་བྱས་གཟབ་གཟབ་བྱེད་ཤོག་ཨ། ཨོ་ཡ།